བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་26དང་། སྤྱི་ཟླ་དགུ་པའི་ཚེས་25རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། ཐེངས་འདིའི་གསར་འགྱུར་གྱི་ནང་དོན་གཙོ་བོ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ངོས་ནས་འཛམ་གླིང་སྤྱིར་ཆོས་ལུགས་མཐུན་སྒྲིལ་ཐོག་མིག་དཔེ་སྟོན་དགོས་པའི་བཀའ་སློབ་སྩལ་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རི་ནས་ཕེབས་པའི་སློབ་ཕྲུག་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། ཆོས་དད་རང་དབང་ལ་དྲག་གནོན་བྱེད་རྒྱུ་དེ་ནི་ནམ་ཡང་ལམ་ལྷོང་ཡོང་གི་མ་རེད་ཅེས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ཀྱིས་གསུངས་གནང་བའི་སྐོར། གདན་ས་ཁག་གི་དགེ་འདུན་པས་ཨུ་རུ་སུའི་ནང་དབང་རྩའི་ཚན་རིག་དང་སེམས་ཁམས་རིག་པའི་ཐོག་སྦྱོང་བརྡར་དང་ཉམས་ཞིབ་གནང་རྒྱུ་ཡིན་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། དེ་རིང་རེས་གཟའ་ལྷག་པའི་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིར་ཧ་རི་ཇན་སྤྱི་ཚོགས་ཞབས་ཞུ་ཁང་གིས་གོ་སྒྲིག་གནང་བའི་ཆོས་ལུགས་མཐུན་སྒྲིལ་གྱི་མཛད་སྒོའི་ཐོག་དབུ་བཞུགས་མཛད་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་འདྲ་མིན་འཆམ་མཐུན་དང་ཕན་ཚུན་གུས་བརྩིའི་ཐོག་མཉམ་གནས་བྱ་རྒྱུ་ནི་དངོས་སུ་ལག་བསྟར་ཐུབ་རྒྱུ་ཞིག་ཡིན་པ། རྒྱ་གར་གྱིས་འཛམ་གླིང་སྤྱིར་མིག་དཔེ་སྟོན་དགོས་པ་བཀའ་སློབ་སྩལ་གནང་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གནས་དེ་དག་ཆོས་ཁས་ལེན་མིན་ལ་མ་ལྟོས་པར་མི་ཚང་མར་ཕན་ཐོགས་ཀྱི་ཡོད་པ་ཞིག་ཡིན་སྟབས། རིག་གནས་དེ་དག་སླར་གསོ་ཡོང་ཆེད་དུ་རྒྱ་གར་བ་ཚོས་འགན་འཁུར་བླང་དགོས་པ་དང་། རང་བྱུང་ཁོར་ཡུག་བདག་གཅེས་གནང་རྒྱུའི་ཐོག་ལའང་དོ་སྣང་ཆེ་ཙམ་གནང་དགོས་པའི་བཀའ་སློབ་སྩལ་གནང་ཡོད་པ་རེད། Especially now these days, in the name of religion, fighting, killing each other. Very sad, unthinkable. All major religious tradition carry this main message is loving kindness, love, forgiveness, tolerance. So, the religious harmony is very important and very possible to develop religious harmony. Now India is one living example. In this country, almost over 2000 years, different religious tradition with a different philosophy exist here. Occasionally some problem, but otherwise, basically, very good religious harmony. དེ་རིང་གི་མཛད་སྒོའི་ཐོག་ཧིན་རྡུའི་བླ་ཆེན་སྭ་མི་ཅིད་ནན་མ་ཧ་རཱཇ་སོགས་ཆོས་ལུགས་ཁག་ཅིག་གི་དབུ་ཁྲིད་དང་། རྒྱ་གར་གྱི་ལུས་སྦྱོང་བ་གྲགས་ཅན་སྭ་མི་རམ་དེབ་སོགས་ཕེབས་ཞུགས་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨ་རི་ནས་ཕེབས་པའི་སློབ་ཕྲུག་ཁག་ཅིག་དང་མཇལ་འཕྲད་གནང་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་ཕྲུག་དེ་དག་ལ་བོད་མིའི་སྒྲིག་འཛུགས་དང་མང་གཙོའི་འཕེལ་རིམ། བོད་མིའི་གཞི་རྩའི་རིན་ཐང་། བོད་ཀྱི་ཁོར་ཡུག་གི་གལ་གནད། ལྷག་པར་ཨེ་ཤེ་ཡའི་རྒྱལ་ཁབ་མང་པོ་ཞིག་གི་ནང་རྒྱུག་བཞིན་པའི་ཆུ་བོ་ཆེ་ཁག་གི་འབྱུང་ཁུངས་དེ་བོད་ཡིན་པ་གསུངས་གནང་འདུག་མདོར་ན་ཆོས་ཕྱོགས་དང་དཔལ་ཡོན། ཁོར་ཡུག་དེ་བཞིན་ས་བབ་ཀྱི་ཆ་ནས་བོད་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་པ་གསུངས་གནང་འདུག་གཞི་རྩའི་སློབ་ཕྲུག་དེ་དག་བོད་མིའི་སྒྲིག་འཛུགས་དང་བོད་ཀྱི་གནས་སྟངས་རྒྱུས་ལོན་ཆེད་བཞུགས་སྒར་རྡ་རམ་ས་ལར་ཕེབས་གནང་བ་ཞིག་ཡིན་པ་རེད། ཁ་ཉིན་རེས་གཟའ་ཟླ་བའི་ཉིན་སྐུ་ཞབས་སེམ་བྷྲའུན་བེག་མཆོག་གིས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཀྱི་ཚོགས་འདུའི་སྐབས་རྒྱ་ནག་གཞུང་ནས་འཆར་གཞི་ལྡན་པའི་ཐོག་བོད་མི་བརྩིས་པའི་གྲངས་ཉུང་མི་རིགས་གཞན་རྣམས་ཀྱི་ཆོས་དད་རང་དབང་ལ་དམ་དྲག་དང་གཉའ་གནོན་བཤུ་གཞོག་གཏོང་བཞིན་ཡོད་པ་དེ་ནི་ཆོས་དད་རང་དབང་ལ་རྡོག་རོལ་བཏང་བ་ཞིག་ཡིན་པས་ནམ་ཡང་ལམ་ལྷོང་ཡོང་གི་མ་རེད་ཅེས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྐུ་ཚབ་སྐུ་ཞབས་སེམ་བྷྲའུན་བེག་མཆོག་གིས་གསུངས་གནང་འདུག་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་དང་ཡུ་གུར་ཁ་ཆེ་བ། ཡེ་ཤུ། དེ་བཞིན་ཧྥ་ལུན་གོང་རྩ་རླུང་སྒོམ་སྒྲུབ་ཉམས་ལེན་པ་བཅས་ལ་དམ་དྲག་དང་གཉའ་གནོན་བྱེད་བཞིན་པར་ཐུགས་འཚབ་བཏོན་པ་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་ལ་ཆོས་དད་རང་དབང་ཐོག་ལ་སྐྱོན་བརྗོད་བྱེད་བཞིན་ཡོད་པ་གསུངས་གནང་འདུག་སྐབས་དེར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཁོང་མོ་ནུབ་ཕྱོགས་རྒྱལ་ཁབ་ཏུ་འབྱོར་བའི་རྗེས་སུ་རང་ཉིད་ཀྱི་ཁྱིམ་ཚང་དང་སྤྱི་ཚོགས་ཙམ་མ་ཡིན་པར་འཛམ་གླིང་ཁྱོན་ཡོངས་ལ་ཆོས་དད་རང་དབང་ཐོག་དམ་དྲག་བྱེད་བཞིན་ཡོད་པ་ཤེས་རྟོགས་བྱུང་སོང་ཅེས་གསུངས་གནང་འདུག་ཕྱོགས་མཚུངས་ཡུ་གུར་ཁ་ཆེ་བ་ཇེ་ཝར་ཨི་ལམ་ཞུ་བ་ཞིག་གིས་སོ་སོའི་ཆོས་དད་དང་སྐད་ཡིག་རིག་གཞུང་། མདོར་ན་འགྲོ་འདུག་སྤྱོད་གསུམ་ཐོག་རང་དབང་དགོས་པ་གསུངས་གནང་འདུག་རྒྱ་གར་ལྷོ་ཕྱོགས་ཁུལ་དུ་རྟེན་གཞི་བྱས་པའི་གདན་ས་ཁག་གི་དགེ་འདུན་པ་ཁག་ཅིག་གིས་ཨུ་རུ་སུའི་རྒྱལ་ས་མོ་སི་ཀོར་དབང་རྩའི་ཚན་རིག་དང་ལུས་ཁམས་རིག་པ། དེ་བཞིན་སེམས་ཁམས་རིག་པ་སོགས་ཀྱི་ཐོག་ལས་ཐོག་སྦྱོང་བརྡར་དང་ཉམས་ཞིབ་གནང་རྒྱུ་རེད་འདུག་ ལས་གཞི་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བཞིན་ནང་ཆོས་དང་ནུབ་ཕྱོགས་ཚན་རིག་པ་མཉམ་རུབ་ཐོག་སྒོམ་རྒྱབ་རྒྱུའི་ཐོག་ཉམས་ཞིབ་སློབ་སྦྱོང་གནང་རྒྱུའི་ཆེད་དུ། ཉམས་ཞིབ་པ་ཨེན་བྷི་བེག་ཏེ་རི་ཝ་ཡི་མཚན་ཐོག་ཏུ་ཡོད་པའི་ཀླད་པའི་ཐོག་ཉམས་ཞིབ་ལས་དོན་ལ་རྒྱབ་སྐྱོར་གནང་མཁན་གྱི་ཐེབས་རྩ་ཁང་དང་། མོ་སི་ཀོ་བོད་སྐྱོབ་ཚོགས་པ། དེ་བཞིན་རུ་སོག་སྐུ་ཚབ་དོན་གཅོད་ཁང་བཅས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཐེངས་འདིར་སེ་ར་བྱེས་དང་སེ་ར་སྨད། བཀྲ་ཤིས་ལྷུན་པོ། འབྲས་སྤུངས་སྒོ་མང་། འབྲས་སྤུངས་བློ་གསལ་གླིང་། དགའ་ལྡན་ཤར་རྩེ། དགའ་ལྡན་བྱང་རྩེ་བཅས་ནས་དགེ་འདུན་པ་བརྒྱད་འདེམས་སྒྲུག་གནང་ཡོད་པ་རེད། དགེ་འདུན་པ་ཁོང་རྣམ་པས་གྲོང་ཁྱེར་མོ་སི་ཀོ་དང་སེན་པི་ཏར་སི་བྷག་བཅས་སུ་ཨུ་རུ་སུའི་ཚན་རིག་བསྟི་གནས་ཁང་དང་མོ་སི་ཀོ་གཙུག་ལག་སློབ་ཁང་། ཀླད་ཁམས་ཚན་རིག་ལྟེ་གནས་ཁང་སོགས་ཀྱི་དགེ་རྒན་དང་ཉམས་ཞིབ་པ་ཁག་ཅིག་གིས་གོ་སྒྲིག་གནང་བའི་གསུང་བཤད་དང་ལྷན་ཚོགས་སོགས་ཀྱི་ཐོག་མཉམ་ཞུགས་གནང་བ་དང་། ཀླད་པའི་འཕར་ཚད་འཇལ་ཆས་ཐོག་སྦྱོང་བརྡར་གནང་འདུག་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ལས་གཞི་དེ་བཞིན་ནང་ཆོས་ཉམས་ལེན་གནང་མཁན་དང་ཚན་རིག་པ་ཚོ་མཉམ་རུབ་ཐོག་འགྲོ་བ་མི་སྤྱིའི་ཞབས་འདེགས་སྒྲུབ་ཆེད་དུ་ཕན་ཚུན་ལེགས་ཆ་སྤེལ་རེས་དང་ཉམས་ཞིབ་གནང་རྒྱུའི་གོ་སྐབས་བཟང་པོ་ཞིག་ཡིན་པ་གསུངས་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་ལོ་ཐོ་དེ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་ཞུ་བ་དང་སྦྲགས། གུས་མོས་བོད་ཟླ་7པའི་ཚེས་27ནས་བོད་ཟླ་8པའི་ཚེས་4བར་དང་། ཕྱི་ཟླ་9པའི་ཚེས་26ནས་ཕྱི་ཟླ་10པའི་ཚེས་2བར་གྱི་བདུན་གཅིག་གི་ཚེས་བཟང་ངན་རྣམས་དང་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་གི་ཡིན། བདུན་ཕྲག་འདིའི་ནང་བོད་ཚེས་28ནས་ཆེད་དུ། གཞན་ཡང་བོད་ཚེས་29བར་བུམ་སྟོང་ཕྱོགས་ཤར་དུ་འཁེལ་བ་དང་། དེ་རྗེས་ཕྱོགས་ལྷོ་རུ་འཁེལ་བཞིན་འདུག་པས། དེ་དུས་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། བུམ་སྟོང་འཁེལ་བའི་ཕྱོགས་སུ་ལས་དོན་གལ་ཆེ་ཁག་བྱེད་རྒྱུར་འཛེམ་ན་བཟང་། གལ་སྲིད་ལས་དོན་སོགས་ཕྱོགས་དེ་གར་མ་གནང་ཀ་མེད་ཡིན་ཕྱིན་བུམ་སྟོང་གི་གཏོར་མཆོད་གནང་དགོས་པ་དང་། གཏོར་མཆོད་ནི་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་འདིའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི་བོད་ཟླ་8པའི་ཚེས་1རེས་གཟའ་ཉི་མ་དང་ཕྱི་ཟླ་9པའི་ཚེས་29། བོད་ཟླ་8པའི་ཚེས་3རེས་གཟའ་མིག་དམར་དང་ཕྱི་ཟླ་10པའི་ཚེས་1གཉིས་པོ་ཡིན་ལ། དེའི་རྗེས་འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་པོ་ནི་བོད་ཟླ་9པའི་ཚེས་27རེས་གཟའ་ཕུར་བུ་དང་ཕྱི་ཟླ་9པའི་ཚེས་26། བོད་ཟླ་7པའི་ཚེས་29རེས་གཟའ་པ་སངས་དང་ཕྱི་ཟླ་9པའི་ཚེས་27། བོད་ཟླ་7པའི་ཚེས་30རེས་གཟའ་སྤེན་པ་དང་ཕྱི་ཟླ་9པའི་ཚེས་28། བོད་ཟླ་8པའི་ཚེས་2རེས་གཟའ་ཟླ་བ་དང་ཕྱི་ཟླ་9པའི་ཚེས་30དང་། བོད་ཟླ་8པའི་ཚེས་4རེས་གཟའ་ལྷག་པ་དང་ཕྱི་ཟླ་10པའི་ཚེས་2བཅས་རེད་འདུག་བདུན་ཕྲག་འདིའི་ཆུ་ཚགས་ཀྱི་ཉི་མ་ནི་བོད་ཟླ་8པའི་ཚེས་2རེས་གཟའ་ཟླ་བ་དང་ཕྱི་ཟླ་9པའི་ཚེས་30ཉིན་འཁེལ་བཞིན་འདུག་པས། ལྷན་རྒྱས་ནས་ཐག་རིང་འགྲིམ་འགྲུལ་གནང་སྐབས་ཡིད་གཟབ་གནང་གལ་ཆེ་བ་ཡིན། ལྷག་པར་དུ་དེ་ཉིན་འགྲོ་དགོས་ཡོད་ན་ཆུ་ཚགས་ཀྱི་གཏོར་མཆོད་ནི་ནང་ནས་ཕྱི་ལ་ཐོན་དུས་ཇ་ཚགས་ནང་ཆུ་བཙགས་པའི་གཏོར་མཆོད་བྱས་ན་ཆུ་ཚགས་ཀྱི་ངན་འབྲས་ཟློག་ཐུབ་ཀྱི་ཡོད། བོད་ཟླ་7པའི་ཚེས་29དང་བོད་ཟླ་8པའི་ཚེས་1བཅས་ཉིན་གཉིས་པོར་དབུལ་ལ་འཁེལ་བཞིན་འདུག་པས། རྒྱུ་ནོར་ཕོན་ཆེན་གཏོང་ལེན་བྱེད་རྒྱུར་འཛེམ་ན་བཟང་བ་ཡོད། གྲུ་བཞིན་ཟླ་བའི་མར་ངོའི་གསོ་སྦྱོང་ནི་བོད་ཚེས་30རེས་གཟའ་སྤེན་པ་དང་ཕྱི་ཚེས་28ཉིན་འཁེལ་བཞིན་འདུག་པས། དེ་ལྟར་དགོངས་འཇགས་ཡོད་པ་ཞུ་བ་དང་། ཉིན་དེར་འབྱུང་འཕྲོད་ངན་པ་དང་ཞག་ངན་ཀྱང་འཁེལ་བཞིན་འདུག་པས། ལས་དོན་གལ་ཆེ་གསར་དུ་འགོ་འཛུགས་བྱེད་རྒྱུར་འཛེམ། མཚམས་འདི་ནས་བདུན་གཅིག་གི་ཚེས་བཟང་ངན་གྱི་རགས་པའི་འབྲས་བུ་སྙན་སྒྲོན་ཞུས་ཟིན་པ་ཡིན། ཡིན་ནའི་ཡང་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་རང་རང་སོ་སོའི་བླ་གཟའ་དང་གཤེད་གཟའ་སོགས་དང་། དེ་བཞིན་དུ་ཉིན་རེ་རེའི་ཚེས་གོང་གི་ལོ་ཐོ་ལའང་དཔྱད་དགོས་པ་ཡིན་པས། དེ་དུས་ཀུན་ནས་ཐུགས་སྣང་ཡོད་པ་ཞུ་བ་དང་སྦྲགས། ལྷན་དུ་རྒྱུན་གཏན་ནས་གནམ་སྒོ་རྣམས་ཀྱི་སྤང་བླང་ལའང་དོ་སྣང་དགོས་པ་ཡིན་པས། དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ།